ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2017ལོ་ཟླ་བ་8པའི་ཚེས་28རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། དེ་རིང་གནས་ཚུལ་ཐོན་པ་ཡིན་ན། རྒྱ་དཀར་ནག་གི་ས་མཚམས་རྩོད་རྙོག་ཐད་ཀྱི་གསར་འགྱུར་ཞིག་ལ། ཕྱོགས་གཉིས་ཀས་འབྲོག་ལམ་ནས་དམག་མི་ཕྱིར་འཐེན་བྱ་རྒྱུར་གྲོས་མཐུན་བྱུང་ཡོད་ཅིང་། རྒྱ་ནག་གིས་གསར་འགྱུར་བརྒྱུད་ལམ་ཁག་ཏུ་རྒྱ་གར་གྱི་དམག་མི་ཕྱིར་འཐེན་བྱས་སོང་ཞེས་འུར་གཏམ་སྒྲོག་བཞིན་པའི་གནས་ཚུལ་ཐོན་འདུག་རྒྱ་ནག་ཕྱི་སྲིད་ལྷན་ཁང་གིས་བཤད་པ་ཡིན་ན། འབྲོག་ལམ་ས་ཁུལ་ནས་རྒྱ་གར་གྱི་དམག་མི་ས་མཚམས་བརྒལ་ནས་རྒྱ་ནག་གི་ས་ཐོག་ཏུ་བཙན་འཛུལ་བྱས་ནས་ཡོང་གི་ཡོད་པ་དེ་ཕྱིར་འཐེན་བྱས་སོང་ཞེས་བཤད་འདུག་ཡང་རྒྱ་གར་གྱི་ཕྱི་སྲིད་ལྷན་ཁང་གིས་ཕྱོགས་གཉིས་ཀས་གྲོས་མོལ་བྱས་མཐར་དམག་འཁྲུག་མི་བྱེད་པའི་གྲོས་མཐུན་བྱུང་ཡོད་པ་གསལ་བཤད་བྱས་ཡོད་པར་མ་ཟད། ཐེངས་འདིའི་གྲོས་མོལ་འདི་ནི་ཕྱོགས་གཉིས་ཀྱིས་ཡོངས་གྲགས་མེད་པའི་སྒོ་ནས་བདུན་ཕྲག་ཁ་ཤས་ཀྱི་རིང་ལ་ཕྱི་འབྲེལ་གྲོས་མོལ་བརྒྱུད་ནས་དམག་དཔུང་ཕྱིར་འཐེན་བྱས་པ་རེད་ཅེས་འགྲེལ་བརྗོད་བྱས་འདུག་ཡང་རྒྱ་ནག་གིས་མི་འགྱངས་བར་འཕེལ་རྒྱས་མགྱོགས་པའི་རྒྱལ་ཁབ་ལྔའི་ཚོགས་ཆེན་གཙོ་སྐྱོང་བྱེད་བཞིན་པ་དང་། དེར་རྒྱ་གར་གྱི་སྲིད་འཛིན་ནཱ་རེན་དྲ་མོ་དི་ཡང་མཉམ་ཞུགས་བྱེད་བཞིན་པ་རེད། དབྱེ་ཞིབ་པས་ཚོད་དཔག་བྱས་པ་ཡིན་ན། སྐབས་དེ་དུས་ཞི་ཅིན་ཕིན་དང་མོ་དི་གཉིས་སུ་ཡིན་ན་ཡང་ས་མཚམས་རྩོད་རྙོག་བསླངས་ནས་སྡོད་འདོད་མེད་པས། ཐེངས་འདིར་རྩོད་རྙོག་དེ་ཇེ་ཆེར་མི་འགྲོ་བའི་ཆེད་དུ་གྲོས་མཐུན་བྱུང་བ་ཡིན་པ་ཚོད་དཔག་བྱས་འདུག་ཨ་རིའི་གྲོང་ཁྱེར་ཆེ་ཤོས་ཨང་བཞི་བ་ཧིའུ་སི་ཏོན་ལ་ཊེག་སི་སི་མཚོ་ཁུག་གི་མཚོ་རླུང་ཆེན་པོ་གཡུགས་ཏེ། ཆར་རླུང་དྲག་པོས་གྲོང་ཁྱེར་དེ་ལ་རང་བྱུང་གི་གནོད་པ་ཆེན་པོ་ཐེབས་ཡོད་པར་མ་ཟད། ཡང་ལ་ལས་ཆར་ཆུ་མགྱོགས་པོ་གྲོང་ཁྱེར་ནང་ནས་ཕྱི་ལ་བཞུར་མ་ཐུབ་པ་དེ་ནི་མིས་བཟོས་པའི་རྒྱུ་རྐྱེན་ཞིག་ལ་ངོས་འཛིན་བྱེད་བཞིན་པ་རེད། ཨ་རིའི་ཊེག་སི་སི་མངའ་སྡེའི་གྲོང་ཁྱེར་ཧིའུ་སི་ཏོན་ལ་ཚད་རིམ་བཞི་བར་སླེབས་པའི་ཆར་རླུང་དྲག་པོས་གནོད་པ་ཆེན་པོ་ཕོག་ཡོད་པར་མ་ཟད། ཡང་ཆར་རླུང་དེས་ལམ་ཁར་འཁེལ་ཡོད་པའི་ས་ཁུལ་གཞན་ལ་ཡང་གནོད་པ་ཆེན་པོ་ཕོག་འདུག་ཆར་རླུང་གི་གནོད་པ་བྱུང་ནས་ཉིན་ཤས་སོང་ཡང་། ད་དུང་ཡང་གྲོང་ཁྱེར་ཧིའུ་སི་ཏོན་ཆུས་ཁེངས་ནས་ཕན་ཚུན་འགྲོ་འོང་དང་ཉེན་སྐྱོབ་བྱེད་པར་དཀའ་ངལ་འཕྲད་བཞིན་པ་རེད། ས་གནས་ཀྱི་མི་མང་པོས་བཤད་ན། གྲོང་ཁྱེར་ཧིའུ་སི་ཏོན་ཆེ་དྲགས་པ་དང་། གྲོང་ཁྱེར་ཧིའུ་སི་ཏོན་ནང་དུ་ཨར་འདམ་གྱི་བཟོ་སྐྲུན་རྒྱ་ཆེ་བས། ཆར་ཆུ་བཞུར་ས་མེད་པར་ཁང་ཁྱིམ་མང་པོ་ད་དུང་ཡང་ཆུའི་ནང་དུ་བསྡད་ཡོད་པ་དེ་ནི་མིས་བཟོས་པའི་དཀའ་ངལ་ཞིག་ཡིན་པར་ངོས་འཛིན་བྱེད་བཞིན་པ་རེད། ཨ་རིའི་དབུས་གཞུང་དང་མངའ་སྡེའི་གཞུང་གིས་རོགས་སྐྱོར་བྱེད་བཞིན་པ་དང་། ཡང་གྲུ་གཟིངས་ཡོད་པའི་གྲོང་མི་ཕན་ཚུན་གྱིས་ནུས་པ་ལྡན་པའི་རོགས་སྐྱོར་བྱེད་བཞིན་པའི་གནས་ཚུལ་ཐོན་འདུག་གལ་ཏེ་རོགས་སྐྱོར་ལས་གཞི་ལ་དཀའ་ངལ་མི་བཟོ་བ་ཡིན་ན། སྲིད་འཛིན་ཁྲོམ་ཕ་སང་ཉིན་གནོད་ཐེབས་ས་ཁུལ་ལ་ལྟ་ཞིབ་ཏུ་འགྲོ་རྒྱུ་ཡིན་པ་ཨ་རིའི་སྲིད་འཛིན་ལས་ཁུངས་ཀྱིས་བརྗོད་འདུག་འབར་མའི་བྱང་ཕྱོགས་ཀྱི་ར་ཁན་མངའ་སྡེའི་གཞུང་གིས་ཁ་སང་གསལ་བཤད་བྱས་པ་ཡིན་ན། རོ་ཧིན་རྒྱ་ཁ་ཆེ་བ་རྣམས་ས་མཚམས་བརྒལ་ནས་བང་ལ་དེ་ཤི་ལ་འགྲོ་བཞིན་པའི་སྐབས་སུ་དམག་མི་དང་གདོང་ཐུག་ཤོར་ནས། མི་ཤི་བའི་ཁ་གྲངས་ཇེ་མང་དུ་འགྲོ་བཞིན་ཡོད་པའི་གནས་ཚུལ་སྤེལ་འདུག་འབར་མའི་གཞུང་གིས་གནས་ཚུལ་སྤེལ་བ་ལྟར་ན། གཟའ་སྤེན་པའི་ཉིན་འབར་མའི་གཞུང་གི་སྐོར་སྲུང་བ་དམག་མི་དང་རོ་ཧིན་རྒྱ་ཁ་ཆེ་གྱེན་ལོག་པ་གཉིས་ཀྱི་བར་ལ་དམག་འཁྲུག་ཤོར་ནས། ཉུང་མཐར་ཡང་ཁ་ཆེ་བ་མི་80དང་གཞུང་གི་དམག་མི་12རྐྱེན་ལམ་དུ་ཕྱིན་ཡོད་པར་བཤད་འདུག་ད་དུང་གཞུང་འབྲེལ་མི་སྣས་བཤད་པ་ཡིན་ན། གཞུང་གི་དམག་མིས་དམག་འཁྲུག་བྱེད་པའི་སྐབས་སུ་མི་སེར་དཀྱུས་མ་4000ལྷག་ཉེན་སྐྱོབ་བྱས་ཡོད་པར་མ་ཟད། ཉེན་གཡོལ་དུ་བྲོས་བྱོལ་ལ་འགྲོ་བཞིན་པའི་རོ་ཧིན་རྒྱ་ཁ་ཆེ་མི་སེར་དཀྱུས་མ་ཡང་སྟོང་ཚོ་མང་པོ་བསྐྱབས་ཡོད་པ་འགྲེལ་བརྗོད་བྱས་འདུག་ཐེངས་འདིའི་དམག་འཁྲུག་བྱུང་བ་ནས་བཟུང་རོ་ཧིན་རྒྱ་ཁ་ཆེ་བ་མི་2000ལྷག་བང་ལ་དེ་ཤི་ལ་ཐར་ཡོད་ཅིང་། ཡང་རོ་ཧིན་རྒྱ་གྱེན་ལོག་ཚོགས་པས་འབར་མའི་གཞུང་གི་ཉེན་རྟོག་ས་ཚིགས་20ལྷག་ལ་འཇབ་རྒོལ་བྱས་ཡོད་པའི་གནས་ཚུལ་ཐོན་འདུག་གཟའ་སྤེན་པའི་ཉིན་ཨ་རིའི་སི་ཨ་ཊལ་གྲོང་ཁྱེར་དུ་བོད་ཀྱི་དུས་སྟོན་ཐེངས་22པ་འཚོགས་ཡོད་པ་དང་། སྲིད་སྐྱོང་བློ་བཟང་སེང་གེ་དུས་སྟོན་དུ་ཕེབས་ཏེ་མཛད་སྒོ་དབུ་འབྱེད་གནང་བར་མ་ཟད་གཏམ་བཤད་གནང་འདུག་བོད་ཀྱི་དུས་སྟོན་གོ་སྒྲིག་བྱེད་མཁན་ཝ་ཤིན་ཏོན་མངའ་སྡེའི་བོད་རིགས་སྤྱི་མཐུན་ཚོགས་པ་ཡིན་ཞིང་། དུས་སྟོན་དེར་བོད་ཀྱི་གཞས་དང་ཞབས་བྲོ། རོལ་དབྱངས་དང་རི་མོའི་སྒྱུ་རྩལ་སོགས་འགྲེམས་སྟོན་བྱས་ནས། ས་གནས་བོད་མི་རྣམས་ལ་བོད་ཀྱི་ཆོས་དང་རིག་གཞུང་ངོ་སྤྲོད་གནང་བར་མ་ཟད། སྲིད་སྐྱོང་བློ་བཟང་སེང་གེས་ད་ལྟའི་བོད་ནང་གི་གནས་ཚུལ་ངོ་སྤྲོད་དང་། བོད་ཀྱི་ངོ་བོ་མཚོན་པའི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱེད་དགོས་པའི་སྐོར་ལ་གཏམ་བཤད་བྱས་འདུག་ཡང་དུས་སྟོན་དེར་ཝ་ཤིན་ཏོན་མངའ་སྡེའི་སྲིད་སྐྱོང་གཞོན་པ་སར་ཝི་སི་ཧ་བ་བི་དང་། གྲོང་ཁྱེར་སྤྱི་ཁྱབ་ཨེ་ཌི་མ་རི་དང་། ཡང་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་ཕ་ར་མི་ལ་ཇ་ཕལ་སོགས་བོད་ཀྱི་དུས་སྟོན་དུ་མཉམ་ཞུགས་བྱས་འདུག་གོང་ས་མཆོག་གིས་སང་ཉིན་ནས་བཟུང་བཞུགས་སྒར་དུ་དབུ་མ་རྩ་བའི་འགྲེལ་བ་བུདྡྷ་པཱ་ལི་ཏའི་གསུང་ཆོས་ཐེངས་དང་པོ་གནང་གི་ཡོད་པ་དང་། རྒྱལ་ཁབ་ཕྱི་ནང་ཀུན་ནས་ཆོས་ཞུ་བ་ཁྲི་སྟོང་མང་པོ་རྡ་རམ་ས་ལར་འབྱོར་བཞིན་པ་རེད། རྡ་རམ་ས་ལའི་གཙུག་ལག་ཁང་གི་ཕྱི་ནང་ཀུན་ཏུ་དད་ལྡན་ཆོས་ཞུ་བ་རྣམས་ཀྱིས་རང་རང་གི་སྡོད་གནས་གོ་སྒྲིག་བྱ་བཞིན་ཡོད་པ་དང་། གསུང་ཆོས་འདིའི་ཁྲིད་རྒྱུན་ཧ་ཅང་དཀོན་ཞིང་། གྲྭ་ས་ཁག་གི་དགེ་བཤེས་མང་པོ་ཕེབས་བཞིན་ཡོད་པ་རེད། འོན་ཀྱང་འཛིན་གྲྭ་ཐོན་ཚར་མེད་པའི་གྲྭ་བ་མང་པོ་ཞིག་རྒྱུགས་སྤྲོད་ལ་འཁེལ་ཡོད་སྟབས་གསུང་ཆོས་ལ་ཕེབས་ཐུབ་མི་འདུག་ཡང་རྒྱུགས་སྤྲོད་འགྲོ་ཁྱེར་ནས་ད་ལྟ་དགེ་ལུགས་རྒྱུགས་སྤྲོད་འགྲོ་བྱས་ནས་གྲྭ་ཚང་ཁག་གི་རྒྱུགས་སྤྲོད་འགྲོ་དེ་འདྲ་ཁྱེར་ནས་ཨ་ནི་ཡང་མང་པོ་ཅིག་ཕེབས་ཐུབ་ཡོད་ས་མ་རེད། གསུང་ཆོས་འདི་ལ་ཕྱི་རྒྱལ་གྱི་ཆོས་ཞུ་བ་མང་པོ་ཕེབས་ཡོད་པ་དང་། ལྷག་པར་དུ་སིང་ག་ཕོར་དང་ཉི་ཧོང་། ཀོ་རི་ཡ་སོགས་ལྷོ་ཤར་ཨེ་ཤ་ཡའི་རྒྱལ་ཁབ་མང་པོའི་ཆོས་ཞུ་བ་སྟོང་ཕྲག་མང་པོ་ཕེབས་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།